ཞོགས་པ་བདེ་ལེགས། བཀྲ་ཤིས་བདེ་ལེགས། ཚང་མ་ལོ་སྐུ་ཁམས་བཟང་། རྡ་ས་རིགས་ཀྱི་རྩེ་ལ་བཞག་པའི་དམ་བཅའ་དང་། ཁྱེད་ལ་འཕྲད་པའི་བརྩེ་བ་འདི་ངོ་མ་ཡིན། བྱ་ཁྲུང་ཁྲུང་དཀར་མོ་ནང་བཞིན་འཕུར་ནས་འགྲོ། དུས་མཐའ་མ་ང་གཉིས་འཕྲད་སོང་། སེམས་སྐྱོ་བའི་སྙིང་གཏམ་སུ་ལ་བཤད། ད་ད་འོ་མ་ལེན་ག་འགྲོ་བསྡད་ཡོད། ད་དེ་རིང་རེས་གཟའ་ཕུར་བུ་རེད། ཨ་ནི་གུང་སེང་བཟོ་འགྲོ་འདུག་ད་དེ་རིང་གནམ་གཤིས་ཡག་པོ་མི་འདུག་ཆར་པ་སིབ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 ་བབས་བསྡད་ཤག་ཨ་ནི་ད་དེ་རིང་ག་རེ་བྱེད་འདུག་ར། བརྙན་ཐུང་ལེན་དགོས་བསམ་ས། ཨ་ནི་འོ་འདི་ལབ་དགོས་བསམ་ས། ཁ་སང་ང་ཕི་ཛིའོ་འགྲོ་ས་ཡ། ཕི་ཛིའོ། ཨ་ནི་སི་ཝིལ་སྨན་ཁང་ལ། ང་ཚོ་གཞུང་གི་སྨན་ཁང་ལ། ཕི་ཛིའོ་ཉི་མ་གཅིག་འགྲོ་ར་ཡ། ཡོད་ཡག་པོ་དྲག་ཤག་ཉབ་རི་དེ་ཡོད་ར། འོ་ཕྱིན་ནས་ང་ཚོ་གཞིས་ཆགས་མི་ལ་ག་ལབ་ཡིན་ལབ་ན། སྟོད་རོ་ན། མཇིང་པ་བདེ་བ་ན། བྱེད་དོ་ཡ། སྨན་ཁང་སྟོན་ག་རྒྱུ་ར། ང་ཚོ་ཕི་ཛིའོ་ཡག་པོ་འདུག་ཡ། སེ་ཤན་ནི་རིན་མེད་རེད་ཤག་དངུལ་སྤྲད་འོང་འདུག་ར། ཨ་ནི་ཡག་པོ་དཔེ་འདུག་ཡ། ཕ་གི་ལ་མཐུན་རྐྱེན་དེ་ཚོ་ཡོད་ཡག་པོ་འདུག་འོ་དེ་ཇུ་བེད་སྤྱོད་བཏང་ར། མཐུན་རྐྱེན་དེ་ཚོ། ང་ཡི་ཁ་སང་ཉི་མ་གཅིག་འགྲོ་དྲག་རྐང་པ་འདྲ་ཡག་པོ་དྲག་ཤག་ད། འོ་དེ་ལ་ཡིན་ཤག་ད་གནམ་གཤིས་སྨུག་པ། འོ་རང་ལ་ལ་ཡ། རང་ལ་ལ་པ་ལྔ་ཡོད་ར། ཧ་ཡ་པ་ལྔ། པ་ལྔ་དེ་མེད་ན་ད་ར། རང་ལ་ར་སུའིས་ལས་ལས་བྱ། ང་ཚོ་རྒྱ་གར་ཐོག་ནས་སུའིས་སེ་ཀམ་ནེ་ལས་བྱ། པ་ལྔ་དེ་ག་རེ་ཡིན་པ་འགྲོ་ད། གེས་བྱ། གཅིག་གསུམ་བཞི་ལྔ། ཨོ་ཁེ། པ་ལྔ་དེ་ག་རེ་ལབ་ན། པེག་པ། ཆ་པ། དམ་པ། བེག་པ། ད་བེག་པ་ཡིན་ན་ཧ་མ་སོང་། སྨུག་པ། ཧ་ཡ་དེ་ཚོ་ལྔ་མེད་ན་ད་ར། རང་ལ་སུའིས་སེ་ཀམ་ནེ་ལས་བྱའོ་འདི་ལ་ཧོར་ད། འོ་འགྲོ་རེད། ད་འགྲོ་དེ་རྨོ་མོ་ནང་། གལ་སྲིད་ར་ཕི་ཛིའོ་ཐེ་ར་པི་བྱོས་ར། དངུལ་སྤྲད་བྱས་ན་སེ་ཤན་གཅིག་ལ་ག་ཚོད་རག་འོ་ཡ། སེ་ཤན་གཅིག་ལ་སྒོར་མོ་500་འདྲ། ཨ་ནི་ཁོང་ཚོས་སེ་ཤན་10་ཤོག་སེ་ཤན་12་ཤོག་ཟླ་བ་གཅིག་སླེབས་འོ་རེད་ལབ་ན་500་ཨིན་ཊུ་30། 500་དང་། ཨ་ནི་ཉི་མ་10་ཤོག་ལབ་ན་སྒོར་མོ་5000། ད་དེ་འདྲ་ཡིན་ན་ད་རིན་མེད་འདུག་ཡ། དངུལ་ཆེ་སྤྲད་འོང་མི་འདུག་ཐེ་ར་པི་ནི་ཨེ་འདྲ་ཡག་པོ་བྱེད་འདུག་ཡ། ཐེ་ར་པི་བྱེད་ཡ་ག་ཅི། ལག་ཆ་ད་ལག་ཆ་ལབ་ར། འཕྲུལ་ཆས། འཕྲུལ་ཆས་དང་ཆ་ཚང་འདུག་འོ་དེ་ཡི་ར་དེ་ཚོ་བེད་སྤྱོད་བཏང་དགོས་རེད། ཨ་ནི་སྟོད་ན་བྱེད་ན་ར་ལམ་སང་འགྲོ་ན་ཡག་པོ་རེད། ཨ་ནི་སྟོད་ན་དེ་རྙིང་པ་རྙིང་པ་རྙིང་པ་ཆགས་ན་ཨ་ནི་སྡུག་འགྲོ་ད། ང་འགྲོ་ཧོ་མ། ཡོད་སྡུག་ཅག་ནར་ད་ལྟོས། ད་ཨོ་སི་འདུག་ཡ། ང་ད་མོ་རྒྱབ་རྒྱབ་བྱེད་ད་ད། མོ་རྒྱབ་དེ། དེ་སྤྲེས། གནོད་པ་ག་ཡ་ག་ཅི། ཨ་ནི་འོ་འགྲོ་རེད། བེད་སྤྱོད་བཏང་མཐུན་རྐྱེན་དེ་ཚོ་ར། ཏིས་ན་ད་སྨན་ཁང་གཞན་པ་རུ་གང་སྨན་ཁང་འཚང་ཁ་ཚ་བོ་འདྲ་མི་འདུག་ཨ་ཡ། ཡག་པོ་འདུག་ང་། ད་ང་ད་རིང་ཡང་འགྲོ་ཡིན་པ། ཆུ་ཚོད་9་ཡིན་སྐར་མ་15་ཙམ་འགྲོ་དགོས་རེད། ཁོ་མོ་ཡི་ཉི་མ་རྟག་པར་ཤོག་ལབ་དུས་ཡ། ང་དེ་བསྡད་ཤུལ་རིང་ག་ལ། ང་འགྲོ་དགོས་བསམ་སོང་། འོ་འགྲོ་རེད་རྣམ་པ་ཚོ། ཨ་ནི་བེད་སྤྱོད་བཏང་ལ་ཡིན་ད་མཐུན་རྐྱེན་དེ་ཚོ་ར། འོ་དེ་གཅིག་ལ་ངས་འཕྲོ་སོང་། པེ་པ་ག་སོ་གེ་ཤ་ད། པེ་པ་འདི་སོ་གེ་འདིར་ཨ་མ་འདྲ་ཚ་བོ་འདུག Oh my god། དེ་མཐོང་སོང་པེ་པ། གང་ཞིག་འདྲ་འདྲ་སོ་གེ། ཨ་ཚ་ད་ད་པེ་པ་ག་འདྲ། Oh my god། ཨ་ཚ། ད་ཁྲག་ཐོན་འགོ་ཚུགས། ཞེ་ན་པེ་པ་འདི་མ་འདི་དེ་དེ། How come? རྩ་ལག་པ་ག་བ་འཆང་མེད། རྩ་ལག་པ་འཆང་དགོས་ར་མེད། ག་རེ་ལས་རེད་ལ། ཧ་ཤི། རྩ་ལག་པ་འཆང་དགོས་ར་མེད་ང་། དེ་ནི་རེད་ཤེས་པ། ད་དེ་ཞོགས་ཟས་ག་རེ་འདུག་ཨ་ནི། ཞོག་ཁོག་ཞོག་ཁོག་སུབ་ཡོད་རྒྱུ་ཞོག་ཁོག་ངོ་ཆུ། ད་ཆུ་ཚོད་9་ཟིན་ཟེར། ཨ་ནི་ཕི་ཛི་ཡོ་ཐེ་ར་པི་ལ་འགྲོ་བསྡད་ཡོད། སྨན་ཁང་ལ། འདི་རྗེས་ལ་ཁྲོམ་ཉོ་ཆ་ཁ་ཤས་ཤིག་རྒྱག་དགོས་ཡ། ཨོ་ད་ཀྲུ་ཀྲུ་སླེབས་སོང་། སྒང་ཏོག་ནས། སྒང་ཏོག All the way from Gangtok. ང་གསང་སྤྱོད་འགྲོ་བཞིན་པ་ལ་མཆོད་བཤམས་འགྲོ་ཚར། ནང་གསར་པ་ལ། ནང་གསར་པ་ལ་རྟེན་འབྲེལ་བྱས། ཀུ་ཡེ་ཤེས་ནང་ལ། ད་ནི་མེན་གོ་གོར་རྒྱག་གོ་ར་ནི། རྒྱལ་པོ། ཡོད་ས་རེད། ཨོ། ལ་བའི། ཨོ། ད་དེ་ཉ་ཏ་དེ་དགོང་དག་ག་ཅིག་ ཉ་ཏ་དེ་ཡ་དལ་བཟོས་ཚར་ཡིན། འབྲས་བཟོས་ཚར་ཡིན། འབྲས་ནང་དེ་ཡོད། མ་ཀི། ང་དགོང་དག་ཁ་ལག་ཉ་དེ་བཀྲ་ཚར་ཡིན་པ། ད་ལྟ་དལ་བཟོས་ཚར་ཡིན། འབྲས་བཟོས་ཚར་ཡིན། ད་ལྟ་སེ་བའི་ཇ་མོ་སྨོས་དེ་སྟོན་གོ། ཉ་དེ་བཀྲ་འགྲོ། དེ་སེ་བའི་ཇ་མོ་སྨོས་དེ་ཕྱི་ར་ལུག་རེད། དེ་དལ་དེ་ག་དེ་ནི་དལ་མར་ནང་ལ་ཡོད་པ། ཨ་ཇུ་མར། The next day. ད་གནམ་གཤིས་ད་ད། གནམ་གཤིས་འདི་གི་ཤར་སྐམ་ལ་ཡ་ཐེ་ར་པི་གྲོགས། ག་ཤི་སོ། གོ། དེ་སྔོན་མོ་དེ་པེ་པ། གོ་པེ་པ་གོ། པེ་པ་གོ། མ་དེ་ད། ཨོ་རེད། ཨ་མ་དེ། ཡོ་ས་ད་གི་ད་གནམ་གཤིས་ག་འདྲ་ཡག་པོ། ད་གནམ་གཤིས་ག་འདྲ་ཤ་ཤི་ད། སྨུག་པ། སྨུག་པ་ཐིམ་ཚར་ཤག་ངས་ཁ་སང་ལབ་པ་འདྲ་རེད་དེ་ལ་ས། རང་ལ་ལ་པགས་ལྔ་ཡོད་རེད། པགས་ལྔ་དེ་མེད་ན། ཨ་ནི། སུད་སི་གཅིག་པ་རེད། ད་དེ་པ་གཅིག་རེད་དེ། པ་གཅིག་རྩ་གི་མེད། རྩ་གི་འགྲོ་ལ་པ་གཉིས་པ་དོན་ནི་རེད། ཨ་ནི། ཆར་པ་ད་ཆར་པ་དེ་ཚོ་ལས་འགྲོ་རེད། དག་པ། ད་དེང་སང་དག་པ་ཉུང་འགྲོ་ཤི་ད། ལང་ཀ་སྟེང་ར། ཨ་ནི། ད་དེ་ནི། གཞན་པ་ག་རེ། དྲན་པ་ཞེས་ད་རྨོ་མོ་རམ་འདྲ། རྨོ་མོ་རམ་འདྲ་དེ་ཡོད། ཕྱི་ཉིན། འདྲ་ཡིན་དེ། ཨོ་དེ་མཛེས་མ་གཉིས་བྷེ་རེག་ཕ་སི་ཟ་དེ་ཤ། ད་མཛེས་མ་གཉིས་ག་རེ་ཟ་ཡི། རྩམ་པ། ང་དེ་ཧྲུའུ་ཧྲི་ཏ་དང་མོ་རེ་ཟེར་གྱི་རྩམ་པ་ཟ་ཡི། ཨ་ལེ། གྱེན་དཀྲུག་སི་པེ་ཤལ་མོ་རེ། རྨོ་མོ་ཧོ། ཁོ་གོམ་པ། ཨོ་ཁེ། ད་ནི་ཐེ་ར་པི་འགྲོ་ནི་ལེན་པ། ཨ་ནི་ག་རེ་ཉོས་ཤི་ད་ལོ། ད་རིང་ཁྲོམ་ནས་ད་ཉོ་ཆ་རྒྱག་གི་མ་ཕྱིན་ན་ར་ཨ་ནི་ལོ་རིང་འགྲོ་དོ། དེ་སོང་ཙང་། ཏན་ཏན་ཁ་སང་ཞིག་འགྲོ་ལེ་ནི། གཅིག་དང་། ཏན་ཏན། ད་ང་ཡ་རེས་ཤིག་མཐོང་སོང་ཡ། ཤིང་དང་དེ་ཚོ་གི་ད་མེ་ཏོག་ཤ་ས་སྙིང་རྗེ་པོ་བཟོས་ད། ཨོ་ཟས་ཐབས་ཤིག་བཏང་དེ་ཡག་པོ་རེད། ཨ་མ་ལགས། Several days later. ཨོ་ཁེ་རྣམ་པ་ཚོ་ད་ད་རིང་ངས་ག་ཞིག་རེད་ས་ཉི་མ་མཐའ་མ་དེ་རེད། ནི་ད་ཉི་མ་ཟླ་བ་མིག་དམར་ལྷག་པ་ཕུར་བུ་པ་སངས་ལ་ང་ཐོན་འགྲོ། ད་དེ་ཉི་མ་བཞི་མ་བཞིན་དུ་གུང་སེང་བོ་བཞིན་ད་ཁྲོམ་འགྲོ་དུས་གནམ་གཤིས་ད་ཡག་པོ་མི་འདུག་ཨ་ནི། ཁྲོམ་ཉོ་ཆ་ཁ་ཤས་ཤིག་རྒྱག་ཡོད། འདི་རྒྱག་ག་འགྲོ་འདོད་པཱ་ལགས་ང་གཉིས། ལགས་སོ། ད་དེ་རིང་པཱ་ལགས་ང་གཉིས་མོ་ཊ་འགྲོ་ཆར་པ། གནམ་གཤིས་འདི་གཏན་འཁེལ་མི་འདུག་བའི། གནམ་གཤིས་གཏན་འཁེལ་མི་འདུག་ཡང་མོ་ཊ་ནང་མ་འགྲོ་ན། ཨ་ནི་ག་ཅི་རེད། ཨ་ཡ་ཡ་ངའི་རྐང་པ། ཁ་ཕྱོགས་འཁོར་ལོ། ཨོ་ང་རེད་དེ་ལས། ང་ཚོ་དེང་ལ་ང་ཟ་ཨ་མ་རེད། अलिक सानो छ भने तर इजी गरिदिनुहोस्, ठुलो छ भने बेसी छोडायो भने। ཨོ་ཇོ་ཇོ་ཞོགས་པ་བདེ་ལེགས། ལི་ཁ་ལ་ཡག་པོ་འདུག་ཨང་ཉི་མ་300་ནས་བཟུང་བ་འདི་ལ་400་གི་རེད། པླན་ཡོད། ཨ་ནི་གོང་ཁེ་བོ་འདུག་ད་ལོ་ངས་ག་རེ་ཉོས་ཤི། པིས་ལི་ལི་ཉོས་ད་ཏིས་ཀོ། པིས་ལི་ལི་ཉོས་ད་པིས་ལི་ལི་ད་ད། སྒོར་མོ་150་ལ་ར་འདི་ཁ་སང་ཉི་མ་ངས། འདི་ག་འདྲ་བོ་ཅིག་ར་རྡ་རམ་ས་ལ་ཉོས་ད་སྒོར་མོ་450་འགྲོ་རེད་ཤི། འདི་སྒོར་མོ་100་100། སྒོར་མོ་100། སྒོར་མོ་100་ཨིན་འགྲོ། འདི་ཡག་པོ་དཔེ་ར་སི་ད་དེ་སྐྱེ་ཡོད་ན་ཧ་མ་སི་ད། ཉོས་ཡིན་པཱ་ལགས་ཞ་ཞ་ཉོ་བ་འགྲོ་ས། དེ་དེ། ཞ་ཞ་ཉོ་བ་འགྲོ་སོ། ཨ་ནི་ད་ང་དེ་ཏིས་སྒུག་བསྡད་ཡོད། ང་ཚོ་ཡང་མཆོད་པ་ཕུལ་ཡ་ལ་ར་ང་ཚོ་ང་ཚོ་མཆོད་པ་ལ་འདྲེ་ད་ཨ་ནི་ཆུ་ནང་བླུགས་ར་ཁ་གདང་གི། ང་ནི་ཚིག་ཇ་ཅིག་བཏུང་བ་ལེན་ཡིན། ལས་ཀ་ཚང་མ་ཚར་སོང་། ཚིག་ཇ་ཅིག་ང་། ཀེ་པུ་ཅི་ནོ་ཚ་ཀེ་པུ་ཅི་ནོ་ལུས་ན་དུས། ལོ། གཞན་པ་ད་ཁ་ཡི་སོང་མ་ར། དུས་ཀོ་ཀེ་པུ་ཅི་ནོ། སྐོ། འགྲིག་སེ། ཡོ། ཅིང་། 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 ལས་ཀ་ཚར་སོང་། ཨ་ནི་ད་ནང་ལོག་བསྡད་ཡོད། གནམ་གཤིས་དཔེ་ཡག་པོ། གནམ་གཤིས་དཔེ་ཡག་པོ་དྭངས་ས། ད་ཡར་ནང་ལ་ལོག་བསྡད་ཡོད། གནམ་དྭངས་ར་ཡ་ཡོད་སྙིང་རྗེ་མོ་རེད་ད་དེ། ད་ལྟ་ཏིས་དྭངས་ཡོད་མ་རེད་ད། ཕ་གིའི་མེ་གནམ་གྱི་རི་དང་གང་ས་མཐོང་གི་རེད། ད་ལྟ་མཐོང་གི་མི་འདུག་རྣམ་པ་ཚོ་ད་དུང་བརྙན་ཐུང་ད་ག་རང་ཡིན། གཞན་མའི་བརྙན་ཐུང་ནང་ང་མཇལ་ཡོང་། སེམས་ཅན་ནི་མ་མ།